ཡ། ཡུལ་གྲུ་ཁག་མཉམ་འབྲེལ་སྙན་སྒྱུར་ལྟེ་གནས་བོད་སྐད་འཕྲིན་ལམ་གྱི་དྲ་གྲོགས་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ང་ཚོ་སླར་ཡང་ཚོགས་ཆེན་སྐད་གཉིས་ཞེས་པའི་ལེ་ཚན་འདི་ནང་ལ་འཛོམས་པ་སྐལ་བ་བཟང་སོང་། དེ་རིང་ཡང་ང་ཚོ་ད་དཔལ་འབྱོར་ལས་རིགས་ཁྲོད་ཀྱི་ཨུ་ཡོན་འཕྲིན་ལས་རྣམ་རྒྱལ་དང་སྐྱེ་ཁམས་ལས་རིགས་ཁྲོད་ཀྱི་ཨུ་ཡོན་དོན་གྲུབ་ལགས་ནས་གདན་འདྲེན་ཞུས་དོན་ནང་གི་ང་ཚོ་སྔར་བཞིན་ད་འདས་སོང་གི་སྲིད་གྲོས་ཀྱི་བྱ་བ་དང་ད་སྲིད་བློན་གྱི་བྱ་བ་དེའི་ནང་གི་ལས་སྒྲུབ་ཀྱི་ཉམས་མྱོང་ལ་སོགས་པ་དང་དེ་ནས་མ་འོངས་པ་གི་འཆར་འགོད་ཀྱི་སྐོར་ད་དེ་ལ་ཡང་རྒྱུས་ལོན་བྱས། གྲོས་བསྡུར་བྱས་གླེང་མོལ་བྱེད་ཀྱི་ཡིན། ཡང་རྒན་རྣམ་པ་གཉིས་ཁམས་བཟང་། ཁམས་བཟང་འདི་ནས་པ། ལགས་སོ། དེ་ནས་རྒན་ཁྱེད་ལགས་ནས་ཡིན་ན་ད་དཔལ་འབྱོར་ལས་རིགས་ཀྱི་སྲིད་གྲོས་ཀྱི་ཨུ་ཡོན་ཟིག་རེད་ལེ། རེད་ལགས། དེ་ཡིན་པའི་རྐྱེན་གྱིས་དེ་ནས་དེ་སྔ་སྲིད་གྲོས་འདས་སོང་གི་ལོ་ལྔ་དང་མ་འོངས་པ་ལ་འཆར་གཞི་ཟེར་ཡ་འདྲ། དེ་ནས་འདས་སོང་གི་ལོ་གི་ནང་ཉམས་མྱོང་ཟེར་ཡ་འདྲ། མ་འོངས་པ་ལ་འཆར་གཞི་ཟེར་ཡ་འདྲ། ད་དེའི་སྐོར་ནས་ལའང་གསུང་བཤད་ཧྲ་ཚ་ཚ་གནང་རོགས་ལགས། ལགས་སོ་ལགས་སོ། དེ་ནས་ང་ཡིན་ན་ཆུ་དམར་ལེབ་རྫོང་ནས་ཡོང་པའི་ད་སྲིད་གྲོས་ཀྱི་ཨུ་ཡོན་དེ་འདྲ་ཅིག་ཡིན་ལགས། ལགས་སོ་ལགས་སོ། དེ་ནས་འདས་ཟིན་པའི་གི་ལོ་ལྔ་གི་རིང་དུ་ད་རང་ཉིད་སྲིད་གྲོས་ཨུ་ཡོན་ཞིག་ཡིན་པའི་ངོས་ནས་ད་རང་ཉིད་ཀྱི་གྲོས་གཞི་མང་པོ་ཟིག་འདོན་ཡོད། ཡིན་ན་ཡང་དེའི་ནང་ནས་དམིགས་བསལ་གྱི་ད་རང་ཉིད་ཀྱི་ལོ་ལྔ་གི་རིང་དུ་ངོ་མ་ཅིག་གྲུབ་འབྲས་འདི་བླངས་ཟེར་ན་ད་ཅིག་རང་གི་ཅིག་ཆེན་པོ་དེ་ཤེས་མི་ཕོད་དེ། ཡིན་ན་ཡང་གྲོས་གཞི་ནང་ནས་གྲོས་གཞི་འགའ་ཤས་དེ་ལག་བསྟར་ཡེད་ཐུབ་ཟིན། དེ་འདྲ་གི་ལག་བསྟར་བྱས་སོང་ཟིན། མིག་སྔར་གི་མིག་མཐོང་ལག་ཟིན་ཡོད་ཟིན་གི་དེ་འདྲ་གྲོས་གཞི་འགའ་ཤས་ཡང་རིག་སོང་། དེ་ནང་ནས་གཙོ་བོ་འདྲ་དེ་ཅི་ཡིན་ཟེར་ན། ངས་དེ་དུས་གི་ད་ང་ཚོ་གི་ད་ལྟ་ཡུལ་ཚོ་དང་གྲོང་རྡལ་སོ་སོ་ལ་ད་གཞི་རིམ་ལ་སྤྱི་ཚོགས་གི་རང་ད་དངུལ་ཁང་གི་ཆེད་ཐད་ཀར་དུ་ཅི་འཛུགས་རྒྱུ་མ་རེད་དེ། དུས་ཚོད་24་རིང་ལ་ད་སྒོར་མོ་ལེན་ས་དེ་སྒོར་མོ་འཇོག་ས་གི་དེ་འདྲ་ཅི་འཕྲུལ་ཆས་དར་དེ་འདྲ་གི་ད་དེའི་གི་ཚོ་བསྐྲུན་ཐུབ་སོང་ན་རོང་འབྲོག་མང་ཚོགས་ལ་ད་ལྷག་པར་དུ་ང་ཚོ་ཡུལ་ཤུལ་ཁུལ་རེད། ཡུལ་ཤུལ་ཁུལ་མངའ་འོག་རྫོང་ཁག་སོ་སོའི་མང་ཤོས་དེ་རོང་འབྲོག་མང་ཚོགས་རེད། ནང་སྒོས་སུ་ད་འབྲོག་པ་མང་ཚོགས་རེད་དེ་རེད། དེ་ཡིན་དུས་ཁོང་རྣམ་པ་ལ་ད་དེ་འདྲ་གི་ཡུལ་ཚོ་དང་གྲོང་རྡལ་སོ་སོ་ལ་དེ་འདྲ་གི་ཆུང་ཆུང་རེ་དངུལ་ཁང་ཚ་ག་ད་དུས་ཚོད་24་རང་གི་སྒོར་མོ་འཇོག་ཐུབ་ཞིག་སྒོར་མོ་ཚུར་ལེན་ཐུབ་ཞིག་དེ་འདྲ་རེ་འུ་ཐུབ་སོང་ན། སྤྱི་ཚོགས་གི་རང་ང་ཚོ་གི་ཞིང་འབྲོག་མང་ཚོགས་གི་སྒོར་མོ་ཟིག་ཕར་ཚུར་ལེན་རྒྱུ་ན་རེ་སྒོར་མོ་ཟིག་འཇོག་རྒྱུ་ན་དེ་སྟབས་བདེ་མོ་རེད། ད་དེ་མ་གཏོགས་ཡིན་ད་མིན་ད་རྫོང་ཟིག་དང་ཁུལ་ཟིག་ལ་འགྲོ་བསྡད་ནས་ད་དེ་ཡིན་ན་ལྷག་པར་དུ་འབྲོག་ལས་ལས་མཁན་ཟིག་ཡིན་ན་ད་སྤྱི་ཚོགས་གི་ར་ཆེན་ལ་གཉེར་དེ་འདྲ་ལས་ཀ་ལས་མཁན་མང་པོ་མེད་དུ་ཆེད་དུ་ཟོག་ལུག་དེ་ད་ཀྱི་བདག་འདྲ་ཡིན་མ་ཐུབ། དེ་སོང་ན་ཨང་ཆུ་དང་བཙོང་ཁུལ་ལ་དེ་འདྲའི་ཟ་ཞིག་སོང་ན་ཨང་ཁོང་ཚོ་ལ་དཔལ་འབྱོར་ལ་གྱོང་གུན་འདྲ་ཐལ་འགྲོ་རེད་རེད་ལ། དེ་འདྲའི་གི་ཐོག་ནས་དེའི་སྐོར་ནས་གྲོས་གཞི་དེ་འདྲ་གྲོས་གཞི་ཟིག་བླངས་ནས་དེ་ད་འདི་འབྲེལ་ཡོད་ལས་ཁུངས་རེད་ཚང་མ་གི་ཚུར་ལེན་ཕུལ་བསྡད་ནས་ལྷག་པར་དུ་ད་ཡུལ་ཚོ་དང་གྲོང་རྡལ་སོ་སོ་མི་གྲངས་ཀྱང་མང་ཟིན་གི་ས་ལ་ཚོད་ལྟ་རང་བཞིན་ཅིག་ད་དེ་འདྲ་ཡིན་བསྡད་ནས་ད་རིམ་པ་བཞིན་དུ་ད་དེ་ལམ་འགྲོ་ཡག་པོ་འདྲ་སོང་སོང་ན་ཡུལ་ཚོ་དང་གྲོང་རྡལ་སོ་སོ་ཚང་མ་ལ་ད་དེ་ལག་ལེན་དེ་ཡིད་ཐུབ་ཀྱི་འདྲ། དེ་འདྲའི་བཟོ་ད་རང་གི་དེ་སྔ་གི་གྲོས་གཞི་ནང་ནས་ད་ཚོ་སྤྱི་ཚོགས་གི་ར་དེ་འདྲ་གྲོས་གཞི་ཅིག་འདོན་ཡོད། དེ་ཡིན་གྱི་ན་ད་ལག་བསྟར་བྱས་དང་བྱེད་བཞིན་པའི་སྒང་དེ་ཡིན་ན་རང་ཉིད་ཀྱི་ངོ་མ་ཅིག་ཨོ་དེ་གྲོས་གཞི་དེ་འདོན་ཐུབ་སོང་ཟིག་དེ་ལག་བསྟར་བྱས་སོང་ཟེར་རང་གི་ཅིག་སྤོབས་པ་དང་དེ་འདྲ་གི་འོས་ཟིན་གི་དེ་འདྲ་དོན་དག་ཅིག་རེད་སོང་ལ། དེ་ནས་མ་འོངས་པ་ལོ་ལྔ་གི་འཆར་གཞི་འདྲ་དེ་བཟོ་གི་ན་གཙོ་བོ་ད་རང་ཉིད་ཨུ་ཡོན་ཅིག་ཡིན་པའི་ངོས་ནས། དེ་ནས་ཆབ་སྲིད་གྲོས་མོལ་རེད། སྲིད་ཇུས་སྲིད་གླེང་རེད། དམངས་གཙོ་ལྟ་སྐུལ་ད་འདི་སོགས་ཀྱི་ཐད་ནས་རང་ཉིད་སྔར་བཞིན་གྱི་ད་རང་གི་ལས་འགན་དེ་རང་གི་འོས་འགན་འདྲ་དེ་རྫོགས་ཀྱི་རེད། རང་ནུས་ཅི་ཡོད་སྒྲུབ་རྒྱུ་ད་དེ་འདྲ་ཅིག་ཡིན་ལགས། ལགས་སོ་ལགས་སོ། རེད་རེད་རེད། དེ་ནས་ད་རེས་བོད་སོག་ལ་ད་ཁྱེད་ཀྱི་ལྷག་པར་ཅན་གྱི་ད་གྲོས་གཞི་ཟེར་ན་འདྲ་བསམ་འཆར་ཟེར་ན་འདྲ་མི་དམངས་མང་ཚོགས་ཀྱི་ད་བདེ་སྡུག་གི་ཆེད་དུ་ལ། རེ་བ་ཅི་འདྲ་ཟིག་འདི་ལས་ཆགས་ཡོད་ལགས། ཨོ་རེད་རེད་ལགས། དེ་ནས་ད་ཐེངས་གཙོ་བོ་ད་ངེད་ཀྱི་གྲོས་གཞི་འདྲ་དེ་གྲོས་གཞི་དོན་ཚན་གཉིས་འདྲ་ཆེ་ཡོད་ལགས། ལགས་སོ་ལགས་སོ། དེ་ནས་གྲོས་གཞི་དོན་ཚན་གཉིས་འདུག་གྲོས་གཞི་དོན་ཚན་དང་པོ་དེ་ཅི་རེད་ཟེར་ན་ང་ཚོ་ད་ལྟ་སློབ་ཆེན་སློབ་མ་གི་ལས་ཞུགས་ལས་གཏོད་ཀྱི་ཐད་ནས་དེ་འདྲ་ཅིག་ཡིན། སྤྱིར་བཏང་ད་ལྟ་ལས་ཞུགས་ལས་གཏོད་ཀྱི་ཐད་ནས་གྲོས་གཞི་ད་མང་པོ་འདྲ་ཨུ་ཡོན་རྣམ་པ་ཚང་མ་དེ་འདོན་མཁན་ད་དེ་ནི་ཡིན་ན་ཡང་ད་ང་རང་ཉིད་སློབ་གྲྭ་ཆེན་མོ་ནང་མཐར་ཕྱིན་དེ་ནི་ད་ལྟ་དཔལ་འབྱོར་གྱི་ལས་རིགས་འདྲ་ལས་ཀ་ལས་ཞུགས་ལས་གཏོད་བྱེད་མཁན་གྱི་མི་ཟིག་ཡིན་པའི་ངོས་ནས་ལས་ཞུགས་ལས་གཏོད་བྱེད་མཁན་གྱི་སློབ་ཆེན་སློབ་མ་སོགས་སེམས་ཀྱི་མྱོང་ཚོར་འདྲ་རྫོགས་ཀྱི་ན་སེམས་ཀྱི་ཚོར་བ་འདྲ་དེ་རང་གི་དཔེ་ཟབ་མོ་འདྲ་ད་དེ་ཅི་རེད་ད་ཟེར་ན་དྲང་མོ་བཤད་ན་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་མ་ཐག་ཏུ་ཅི་རེད་སོ་སོ་གི་ཁྱིམ་ནས་མ་གཏོགས་ད་རང་ཉིད་ཀྱི་དཔལ་འབྱོར་གྱི་ཡོང་ཁུངས་རེད། རང་ཉིད་ཀྱི་ད་དེ་མ་རྩ་གི་ཡོང་ཁུངས་འདྲ་དེ་འོ་མ་རེད། དེ་ཡིན་དུས་དཀའ་ཁག་ཆེན་པོ་འདྲ་ད། དེ་ཡིན་དུས་དེ་ལ་ངས་ད་ཐེངས་གྲོས་གཞི་ནང་ནས་དོན་ཚན་དང་པོ་རེ་བ་འདྲ་དེ་ཅི་ཞུ་ཡོད། འབྲེལ་ཡོད་ཀྱི་ཁུལ་དང་ཁུལ་མི་དམངས་སྲིད་གཞུང་རེད། དེ་ནས་རང་རིམ་པ་སོ་སོ་གི་རྫོང་དང་རྫོང་མི་དམངས་སྲིད་གཞུང་དེ་ནས་གུང་གཞོན་ཚོགས་པ་སོགས་མཚོན་པའི་གི་ད་འབྲེལ་ཡོད་ཀྱི་སློབ་གྲྭ་ཆེན་མོ་ལས་ཞུགས་ལས་གཏོད་ཡོད་སོགས་ལ་ཐུགས་ཁུར་དང་རྒྱབ་སྐྱོར་ཟིག་གནང་རྒྱུ། ད་གཙོ་བོ་ཐུགས་ཁུར་རྒྱབ་སྐྱོར་གནང་ཟེར་ན་ང་ཚོ་གི་ད་ལྟ་ལས་ཞུགས་ལས་གཏོད་རང་རང་སོ་སོ་གི་ལས་གནས་གང་ལས་དུ་ཤོད་ན་དེ་དག་དང་འཚམ་པའི་གི་ད་འབྲེལ་ཡོད་ལས་ཁུངས་གི་ད་ཕར་ཚུར་ས་ཆ་གཞན་པ་ལ་སློབ་སྦྱོང་ཡེད་མངགས་རྒྱུ་ལྟ་སྐུལ་ཡེད་མངགས་རྒྱུ། དེ་འདྲ་ཡིན་ན་ད་གཟོད་ད་ང་ཚོ་ས་གནས་དང་མི་འདྲ་སའི་ས་ཆ་གཞན་པ་ལ་སློབ་སྦྱོང་སོང་ན་གཞན་པ་གི་དེ་ལག་རྩལ་ཡིན་ན་རེད། གཞན་པ་གི་བསམ་བློ་རེད། དེ་ཚོ་ལ་མང་པོ་སློབ་སྦྱོང་ཡེད་ལ་གི་གོ་སྐབས་འདྲ་གདའ་ལ། དེ་གོ་སྐབས་དེ་ཡིན་སོང་ན་ད་གཟོད་ང་ཚོ་གི་ན་གཞོན་ལས་གཏོད་ཚོ་གི་ཁ་ཕྱོགས་ཟིག་རྙེད་ཐུབ་ཤིག་ད། རང་ཉིད་ཀྱི་བསམ་བློ་ཙམ་མ་ཡིན་པ་གཞན་པ་གི་ལས་འཆར་དང་གཞན་གྱི་བསམ་བློ་ཡག་པོ་དེ་དག་སློབ་སྦྱོང་ཡིས་དེ་ནས་ད་ཚུར་ཡང་ངུ་སོ་ཕ་ཡུལ་ནས་རང་གི་ལས་ཀ་དེ་ལས་ན་ད་གཟོད་རང་ཉིད་ཀྱི་ལས་ཀ་དེ་སྔར་ལས་ལྷག་པའི་གི་འཆར་གཞི་ཡོད་པ། མཐོང་རྒྱ་ཡོད་པ་གོ་རིམ་ཡོད་པ་དེ་འདྲ་ཅིག་རེད་དེ་ཞིག་གདའ་ལ། དེ་ཡོག་གི་དེ་འདྲ་གི་དེ་ལྟ་དེ་དོན་ཆེན་དེ་དང་དེ་ནི་ལྷག་པར་དུ་ང་ཚོ་གི་སློབ་ཆེན་སློབ་མ་ལས་ཞུགས་ལས་གཏོད་ཀྱི་ལས་དང་པོ་མཚོན་ན་དཔལ་འབྱོར་གྱི་ཐད་ནས་དཀའ་ཁག་ངོ་མ་ད་ཅི་བཟོ་གི་ར་བརྩི་གི་གདའ། དེ་ཡིན་དུས་དེ་འབྲེལ་ཡོད་ཀྱི་ལས་ཁུངས་ཀྱི་ད་ཅི་བཟོ་གི་ར་ད་ལྟ་ངུ་སོ་ཕ་ཡུལ་རྫོང་ཁག་ཡིན་ན་ལྷག་པར་དུ་ད་ལྟ་སློབ་ཆེན་སློབ་མ་ལས་ཞུགས་ལས་གཏོད་ཀྱི་ཐད་ནས་ད་དངུལ་ཁང་ནང་ནས་དངུལ་སྐྱེད་ཡིན་ན་སྲིད་གཞུང་གི་ད་ལྟའི་དངུལ་སྐྱེད་དེ་ཁ་གསལ་འདྲ་སྤྲད་འགྲོ་རེད། དེ་འདྲ་གི་སྲིད་ཇུས་ཡག་པོ་རེད། དེ་ཡིན་ན་ཕལ་ཆེར་འབྲེལ་ཡོད་རྫོང་ཁག་གཞན་པ་སོགས་ཀ་འོས་ཀྱི་རེད། དེ་ཡིན་དུས་ད་མ་འོངས་པ་ད་རུང་མུ་མཐུད་དུ་སྲིད་ཇུས་དེ་ད་རྒྱུན་མཐུད་ད་ནི་རྫོགས་ཀྱི་རེད་ཟེར་ལ། དེ་ད་རུང་གི་དེ་འདྲ་ཡེད་རྒྱུ་གི་རེ་བ་དོན་ཚན་དང་པོ་དེ་དེ་ཡིན་ལ། ལགས་སོ་ལགས་སོ། དང་དེ་ནས་དོན་ཚན་གཉིས་པ་འདྲ་དེ་ཅི་ཡིན་ཟེར་ན་ང་ཚོ་སྤྱི་བཏང་ཁ་ཚོ་དེ་རུ་ཡུལ་ཤུལ་ཁུལ་རེད། ནང་སྒོས་སུ་ང་ཚོ་ཕ་ཡུལ་ཕྱི་མ་ལ་མཚོན་གྱི་ན་ང་ཚོ་ཡུལ་ཤུལ་ཁུལ་གྲོང་ཁྱེར་གཙོ་དང་རྫོང་ལྔ་གི་ནང་ནས་ད་ས་འགུལ་མཐོ་ཤོས་འདྲ་དེ་ད་རྫོང་དེ་འདྲ་ཆགས་དེ་རེད། དེ་དགུན་ཁ་འདྲ་མཐོ་ཉིན་ལྷག་པར་དུ་ད་ལྟ་ང་ཚོ་གྲོ་གཏོང་རྒྱུ་དེ་ད་ད་ལྟ་གྲོ་ལོང་རྫོགས་གི་རེད་ལ། དེ་གྲོ་གཏོང་རྒྱུ་དེ་གློག་ལ་བེད་སྤྱོད་ཆེན་པོ་འདྲ་རེད་ད། དེ་ཡིན་དུས་དེ་ད་མང་ཚོགས་སུ་གི་མང་པོ་ཟིག་སེམས་ཚོར་སྐྱེ་རེད་ད། དེ་གློག་དེ་ལ་ད་དགུན་ཁ་ལ་ངོ་མ་སྤྱི་བཏང་ད་ལྟ་སྲིད་གཞུང་གི་སྲིད་ཇུས་ཀྱི་ཐད་ནས། གློག་ལ་ད་ལྟ་ན་གྲངས་ཀྱི་དགུན་ཁ་ལ་གློག་བཀོལ་སྤྱོད་ཡིན་ན་སྲིད་ཇུས་ཀྱི་ཐད་ནས་སྒོར་མོ་མ་གང་ཇེ་ཐད་གཏོང་རྒྱུ་གི་སྲིད་ཇུས་གདའ་དེ་ད་རུང་གི་དེའི་སྟེང་ནས་མང་ཚོགས་མང་པོ་ཟིག་གི་ད་རེ་བཞིན་འདྲ་རེ་འདུན་བཟོ་གི་རེད་ལ། རེད་རེད་རེད། དེ་འདྲ་གི་སྒོ་ནས་དེ་ད་ངེད་ཀྱི་ད་གྲོས་གཞི་གཉིས་པ་འདྲ་གྲོས་གཞི་གཉིས་དེ་ད་དེ་འདྲ་ཅིག་ཡིན་ལ། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། སྐྱེ་དམན་འདི་མིན་གི་ཡག་དྲག་ལགས་སོ། ཡང་རྒན་ལགས་དེ་ནས་ཁྱེད་འདྲ་ཡིན་ན་ད་སྐྱེ་ཁམས་སྲུང་སྐྱོབ་ཀྱི་ལས་རིགས་ལ་ཞུགས་སྡོད་མཁན་གྱི་ལས་སྒྲུབ་མི་སྣ་ཟིག་རེད་རེད། དེ་ནས་རང་ཁ་འདྲ་ཡིན་ན་ད་ང་ཚོ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གསུངས་པ་ནང་བཞིན་དུ་ང་ཚོ་མཚོ་སྔོན་གྱི་རིན་ཐང་ཆེས་ཆེ་བ་དེ་ནི་སྐྱེ་ཁམས་ཡིན་ལ། མི་མངོན་པའི་རིན་ཐང་ཡོད་ས་དེ་ཡང་སྐྱེ་ཁམས་ཡིན་གསུངས་པ་ལྟ་བུ་རེད། དེ་ཡིན་དུས་དེ་ནས་ལོ་འདི་ཚོའི་གི་ཁྲོད་ལ་དེའི་ལས་དོན་གྱི་ཁྲོད་ནས་ཀྱང་ཉམས་མྱོང་དང་ཡང་ན་མ་འོངས་པ་ལ་འཆར་གཞི་ད་དེ་འདྲ་གི་སྐོར་ནས་ཙམ་གསུངས་ན། ལགས་སོ། ལགས་སོ་ལགས་སོ། ད་རེས་ཁྱེད་ཀྱི་གསུང་གསལ་ནང་ད་རེས་ངོ་མ། ཤེས་གི་ད་ང་ཚོ་གི་རྒྱལ་ཁབ་ཀྱི་ངོས་ནས་ཡིན་ནི་རེད། ད་ང་ཚོ་གི་མཚོ་སྔོན་གཙོ་ཆེ། ད་ཆུ་བོ་ཆེན་པོ་གི་འབྱུང་ཁུངས། རེད་རེད་རེད། དེ་ནས་དེ་རྨ་ཆུ་འབྲི་ཆུ་རྫ་ཆུ། ད་དེ་གི་འགོ་ཁུངས་དེ་འདི་ན་ལ་འོས་སོང་དུས། དེ་ཡང་མི་ཚད་པ་གི་ད་ཆེས་ལྷག་པར་གི་སྐྱེ་དངོས་སྣ་མང་གི་གྲངས་ཀ་དེ། ད་ཀྲུང་གོ་ནས་སྲུང་སྐྱོབ་ས་ཁུལ་གི་གཞན་མིན་དང་མི་འདྲ་བ་གི་སྐྱེ་དངོས་གི་གྲངས་ཀ་མང་པོ་ད་ཀྱི་མཛོད་ཁང་ལྟ་བུ་འདྲ་རེད་སོང་ཟིན། རེད་རེད་རེད། དེ་འདྲ་གི་ཁོར་ཡུག་གི་ཁྱད་ཆོས་དེ་གི་ཐོག་ནས་ད་ང་ཚོ་མཚོ་སྔོན་གི་རིན་ཐང་ཆེས་ཆེ་ཤོས་དེ་ད་སྐྱེ་ཁམས་ཡིན། རེད་རེད། དེ་སྐྱེ་ཁམས་ཡིན་དུས་ད་འགན་འཁྲི་སྐྱེ་ཁམས་རེད། དེ་མ་འོངས་འཕེལ་རྒྱས་འགྲོ་དགོས་ན་དེ་སྐྱེ་ཁམས་དེ་དང་ད་ཟུང་འབྲེལ་བྱེད་འགྲོ་དགོས་ཀྱི། ཨོ་ལེ། ད་ང་ཚོ་གི་དེ་འདྲ་ཞིག་བསམ་ཚུལ་ཟིག་གོ་འདི་དེ་ནི་ང་ཚོ་མ་འོངས་ད་འདས་ཟིན་པའི་གི་ལོ་གསུམ་བཞི་ཡི་གི་ཁྲོད་ནས་ད་ང་ཚོ་གི་མང་ཚོགས་གི་ཁོ་གཙོ་ཆེ་གི་སྐྱེ་ཁམས་གི་སྲུང་སྐྱོབ་དེ་ལ་གི་མཉམ་ཞུགས་ཡག་པོ་ཟིག་བྱས། དེ་ནི་དེ་འདྲ་ཞིག་ཡིན་དུས་དེ་ནི་ད་གཙོ་ཆེ་གི་མང་ཚོགས་དེ་འདྲ་འདྲ་ཞིག་ད་ཞིང་འབྲོག་མང་ཚོགས་ཆུ་འགོ་ལ་ཡོད་ས་བསྡད་ས་རི་བསྡད་མང་ས་ལ་བསྡད་སོང་ས། དེ་འདྲ་ནི་རེད་དུས་དེ་ནི་ང་ཚོ་གི་ད་དེང་རབས་གི་འཚོ་བ་གི་བེད་སྤྱོད་བྱེད་རྒྱུ་གི་ཨ་འདྲ་གི་ད་ཀྱི་འགྱུར་གི་རིག་ཆ་མང་པོ་འདྲ་གཅིག་གྱུར་གི་ཨ་འདྲ་གི་ལྕེ་ལེབ་མང་པོ་འདྲ་ད་དེ་ཁྲོབ་ལེབ་དུ་བཟོ་དགོས་ནི་འདྲ་འབག་བཙོག་མང་པོ་འདྲ་ཐོན་ཟེར། དེ་འདྲ་གི་རྣམ་པ་རེད་དུས་དེ་ནི་དེ་ཚོ་གི་ང་ཚོ་གི་བརྒྱུད་རིམ་དེ་རྒྱུས་ལོན་ཡག་པོ་ཟིག་བྱས། ཉེན་ཁ་ཅི་འདྲ་དང་གནོད་པ་ཅི་འདྲ་ཟིག་དང་ཁོར་ཡུག་ལ་གནོད་པ་ཅི་འདྲ་དང་མྱི་གི་བདེ་ཐང་ལ་གནོད་པ་ཅི་འདྲ་ཟིག་དང་། དེ་པར་རྒྱུ་དཔལ་འབྱོར་གྱི་ཐོག་ནས་ཁྲོམ་རའི་ག་འདྲ་ཟིག་འགྲོ་ཞིག་ད་དེ་ང་ཚོ་གི་བསམ་བློ་ཡག་པོ་ཟིག་མ་བསྐུར་ན་དེ་རང་རང་སོ་སོ་གི་བདེ་ཐང་དེ་རང་རང་སོ་སོ་གི་བསམ་བློ་གི་ཚད་ཀྱི་ཐོག་ནས་ཡང་འཕེལ་རྒྱས་མ་སོང་ན་དེ་གཞན་ཟིག་གི་ད་རྒྱལ་བོ་མ། དེ་དེ་འདྲ་གི་རྩ་བ་ཟིག་ཤེས་འདི་ད་ང་རི་དྭགས་ལ་གནོད་ཞིག་ད་ཁོར་ཡུག་ལ་གནོད་ཞིག་ད་ཆུ་འགོ་ལ་གནོད་ཞིག་ད་དེ་འདྲའི་བསམ་ཚུལ་རེད། འདི་དེ་ནི་ང་ཚོ་གི་ད་གད་སྙིགས་མེད་ཟིན་གི་ཁྱིམ་ཚང་དུ། ད་དེ་འདྲ་གི་བྱ་བ་ཐོག་ལ་ཤུགས་རྒྱག་འདི་ད་ད་ལྟ་ཡོད་འབྲི་སྟོད་ནས་རེད། ཁྱི་མ་མཚོ་ཁྲི་ནས་རེད། ནང་ཆེན་གི་ད་ལྟ་ནགས་ཚོགས་ནས་རེད། དེ་ཚོ་ཚང་མ་ཤེས་འདི་ཆང་དང་དུད་ཚང་540ཚད་ཟིག་ད་གད་སྙིགས་མེད་པའི་ཁྱིམ་ཚང་ཟིག་ད་དེ་འདྲ་ཞིག་ལག་ལེན་གཏོང་རྒྱུ་རེད། རེད་རེད་རེད། དེ་མང་ཚོགས་དེ་ཚོ་གི་དེ་གཙོ་ཆེ་གཏོང་གི་དགོས་དོན་གི་རྒྱུ་མཚན་དེ་ད་སྐྱེ་ཁམས་གི་རིན་ཐང་དེ་ཧ་གོ། དེ་རིན་ཐང་དེ་ང་ཚོ་གི་བྱ་བ་འཚོ་བ་དང་དཔལ་འབྱོར་དང་འབྲེལ་བ་འོ་ཟིན་ཞེས་བྱ་བ་ཟིག་སྒྲུབ་མ་ཤེས་ན་དེ་སྐྱེ་ཁམས་རིན་ཐང་དེ་མང་ཚོགས་ལ་འབྲེལ་བ་ཅིག་ཡོད་མ་རེད། རེད་རེད་རེད། དེ་རེད། སྐྱེ་ཁམས་ཀྱི་རིན་ཐང་དེ་མང་ཚོགས་ཀྱི་འཚོ་བ་དང་དཔལ་འབྱོར་དང་འབྲེལ་བ་རེད་སོང་ན་ད་སྐྱེ་ཁམས་ཀྱི་རིན་ཐང་དེའང་མ་འོངས་མང་ཚོགས་ཀྱི་མ་འོངས་འཕེལ་རྒྱས་དེ་གོ་100%འབྲེལ་བ་རེད་ཀྱི་རེད། རེད་རེད། ད་དེ་འདྲ་བཤད་བསྡད་དུ་ང་ཚོ་སྔོན་མ་མྱི་སྒེར་དང་ཁྱིམ་ཚང་དེ་གི་བརྒྱུད་ནས་གི་ད་བདེ་ཐང་གི་འཚོ་བ་སྤྱོད་རྒྱུ་གི་འདུ་ཤེས་དང་ལག་ལེན་དང་། དེའི་བརྒྱུད་ནས་ང་ཁ་ར་ཁོར་ཡུག་ཟེར་གི་ད་རི་ཆུ་ས་ན་མཛེས་བཟང་ལ་བཙུགས་གི་རེད། སྲུང་སྐྱོབ་ཡག་པོ་གི་ཐུབ་སོང་ཟེར། ད་དེ་ལག་ལེན་དེའི་ཐོག་ནས་ང་ཚོ་གི་དཔེ་ཡག་པོ་འབྲས་བུ་འདྲ་ཐོབ་སོང་ཟེར། གོང་རིམ་གི་སྲིད་གཞུང་རེད། འགོ་ཁྲིད་རེད། ལས་ཁུངས་གི་ རྒྱབ་སྐྱོར་གི་འོག་ནས་བཟོ་དགོས་རེད། རེད་རེད་རེད། དེ་འདྲ་སོང་ཟེར་རྒྱུ་མཚན་ནི་དེ་འདྲ་རེད་དེ། ལགས་སོ་ལགས་སོ་ལགས་སོ། དེ་ནས་དེ་འདྲ་ཤེས་ཚར་དེ་དེ་ནས་མང་ཚོགས་ད་རྩ་ནས་བསྡད་རེད། དེ་ནས་གཉིས་པ་འདྲ་བཤད་ཀྱང་ད་ང་ཚོ་གི་དེ་སྐྱེ་ཁམས་དེ་ཆེས་ཆེ་བའི་གི་རིན་ཐང་རེད་ཚོར་ཟེར། དེ་ནས་སྐྱེ་ཁམས་དེ་བེད་སྤྱོད་ཤེས་ཆོག་ལ་རེད་ཚོར་མི་ཆོག་རེད། དེ་ང་ཚོ་གི་བསམ་བློ་སྐོར་དགོས་རེད། རེད་རེད། སྐྱེ་ཁམས་དེ་རིན་ཐང་ཆེས་ཆེ་ཤོས་རེད་ཟེར་དེ་ཁྲོམ་ལས་གཏོང་རྒྱབ་ས་ཡོད་མ་རེད། ད་དེ་འདྲ་ཤེས་རྒྱུ་དེ་ང་ཚོ་ནི་སྐྱེ་ཁམས་སྲུང་སྐྱོབ་གི་རིན་ཐང་དེ་དང་བེད་སྤྱོད་བྱེད་བསྡད་དེ་ང་ཚོ་གི་བྱ་བ་ག་འདྲ་ཟིག་སྒྲུབ་རྒྱུ་ཡོད་ས་རེད། དེ་ང་ཚོ་གི་ད་འབྲོག་པ་ཞིང་འབྲོག་མང་ཚོགས་གི་ཆེད་ལས་གི་ད་ལག་ཤེས་གི་ཐོན་རྫས་གི་རིག་གནས་འུ་ཟིན་དེ་ལ་གི་ད་དར་སྤེལ་ཡག་པོ་གཏོང་། དེ་ནས་ཀྱི་ལག་ཤེས་ཐོན་རྫས་དེ་གི་བཟོ་གྲྭ་གི་དེ་གི་བརྒྱུད་རིམ་གི་འབག་བཙོག་རེད། ཁོར་ཡུག་གི་རེད། མཁའ་དབུགས་བཙོག་པ་ཚོ་ན་ཡོད་མ་རེད། ངེད་གི་ལག་པ་གི་བཟོས་ཟིན་དེ་ད་ཆེས་གི་ཁོར་ཡུག་གི་ཨ་འདྲ་གི་གནོད་འཚེ་གི་ཐོག་ནས་ཆེས་ཉུང་ཤོས་གི་ལས་ཀ་ཟིག་རེད་ད། རེད་རེད། དེ་དེ་འདྲ་རྒྱུ་མཚན་ཞིག་འདི་ད་ལག་ཤེས་ཐོན་རྫས་དེ་ལས་འདི་དེ་མང་ཚོགས་རང་རང་སོ་སོ་ད་མང་ཚོགས་ད་ལྟ་དེ་ལོ་70་ཅན་གི་ཨ་མྱེས་ཟིག་ཟླ་གཅིག་གི་ཡོང་སྒོ་ལ་སྒོར་མོ་ཁྲི་ཟིག་རེད། ང་ཚོ་མཚོ་ཁྲི་ནས། ལགས་སོ་ལགས་སོ། དེ་ང་ཚོ་གི་རྒྱལ་ཁབ་སྤྱི་གླིང་ནང་ལ་ཟེར་སྐྱེ་ཁམས་ལྟ་ཞིབ་པ་ཟིག་རེད། ད་རྒྱལ་ཁབ་གི་ཁྱིམ་ཚང་རེ་རེ་ལ་གི་རོགས་སྐྱོར་མ་དངུལ་དེ་གི་ཚད་ཀྱི་ཐོག་ལ་ཁོ་ལག་ཤེས་ཐོན་རྫས་གི་རིག་གནས་དེ་ཡོན་ཏན་དེ་བསྟན་བསྡད་དུ། ཁོ་ཆེད་ལས་ཀྱི་མ་དངུལ་དེ་འདྲ་ཟིག་བཙལ་ཐུབ་རེད། དེ་བཙལ་ཐབས་ཀྱི་དེ་རིན་ཐང་དེ་རེད། སྐྱེ་ཁམས་དེ་གི་བཀའ་དྲིན་རེད་ད། རེད་རེད་རེད། དེ་དང་འབྲེལ་བ་འོ་ཟིན་གྱི་བྱ་བ་དེ་སྒྲུབ་ཡོང་དུས་ད་ང་ཚོ་རིན་ཐང་དེ་བེད་སྤྱོད་ཡག་པོ་གཏོང་རེད། ཨོ་ལེ། ད་རྒྱུ་མཚན་དེ་འདྲ་གི་གནས་ཚུལ་ཟིག་རེད་ད། དེ་གི་དེ་གཙོ་ཆེ་ནི་ད་ང་ཚོ་གི་གཙོ་ཆེ་བྱ་བ་གི་སྒྲུབ་རྒྱུ་འདྲ་མཛད་ཀྱི་ནི་ད་ང་ཚོ་གཙང་གསུམ་འགོ་ཁུངས་གི་ཁོར་ཡུག་དེ་ཉེ་རིང་ཉེ་ཧྲོ་ལ་སྲུང་ཁོ་ཟེར་རྒྱལ་ཁབ་གི་འགན་འཁྲི་དེ་རྒྱལ་ཟེར་དེ། ཅི་འདྲ་ཞིག་སྲུང་དགོས་རེད་ཟེར་ན། ད་ས་གནས་མང་ཚོགས་དེ་དང་ཐད་ཀར་འབྲེལ་བ་རེད་མ་སོང་ན། ད་ང་ཚོ་སྲུང་ཐུབ་མ་རེད། རེད་རེད་རེད། རྒྱལ་ཁབ་ཀྱི་ནང་གི་མ་དངུལ་འབོར་ཆེན་གཏོང་དགོས་རེད། དེ་སྲུང་མཁན་གྱི་མི་དེ་ས་ཆ་གཞན་པ་ཟིག་ནས་ཡོང་དགོས་ན་དཀའ་ལས་ཆེན་པོ་དགོས་རེད། རེད་རེད། སྲུང་ཐུབ་ན་མི་ཐུབ་ཐེ་ཚོམ་ཆེན་པོ་རེད། རེད་རེད་རེད། ད་ད་ལྟ་རྒྱུ་མཚན་ཤེས་དུས་ང་ཚོ་གི་གཙོ་ཆེ་གི་ཐབས་ལམ་རེད་དེ། ད་ས་གནས་མང་ཚོགས་དེ་གི་གཙོ་ཆེ་གི་ཁོར་ཡུག་སྲུང་རྒྱུ། དེའི་ཐོག་ནས་ད་ཤུགས་རྒྱག་རྒྱུ་དེ་རེད། ལགས་སོ། དེ་ནས་སྐབས་འདི་གི་ད་སྲིད་གྲོས་ཀྱི་ཚོགས་ཆེན་འདི་ཚོ་གི་ཐོག་ནས་གོང་རིམ་འགོ་ཁྲིད་རེད། དེ་དང་འབྲེལ་བ་འོ་ཟིན་གྱི་འབྲེལ་ཡོད་ལས་ཁུངས་ཚང་མ་གི་ད་དཔལ་འབྱོར་གྱི་ཐད་ནས་ཡིན་ནི་རེད། སྐྱེ་ཁམས་ཀྱི་ཐད་ནས་ཡིན་ནི་རེད། དེ་དང་འབྲེལ་བ་འོ་ཟིན་གྱི་རིག་གནས་ཀྱི་ཐད་ནས་ཡིན་ནི་རེད། མ་འོངས་འདས་ཟིན་པའི་ལོ་འདྲ་གི་ཐོག་ནས་གི་ཤུགས་རྒྱབ་ཟིན་གྱི་གྲུབ་འབྲས་ཆེན་པོ་ཧ་ལས་པ་ཐོབ་འདུག་བསམ་སྲིད་ད། རེད་རེད། ལགས། དེ་ནས་མ་འོངས་ཡིན་ན་གི་ང་ཚོ་གི་ད་ལྟ་དེ་ན་རེ་བ་འདྲ་མང་ཚོགས་ཚོ་གི་སྐད་ཆ་ཞིག་ཁ་བརྡ་ཞིག་དེའི་ནང་གི་ངོ་མ་སེམས་ནང་གི་བདེ་སྡུག་གི་སྐད་ཆ་འདྲ་དེ་ཚོ་ལ་གོང་རིམ་ལ་ཡར་ཞུས་ཡོད། དེ་ཞུས་ཡ་ཟེར་དེ་རྒྱུ་མཚན་གཙོ་བོ་དེ་ག་འདྲ་ཟིག་ཐོག་ལ་གཏོགས་ཡོད་ཟེར་ན། ད་ང་ཚོ་གི་སྲུང་སྐྱོབ་ས་ཁུལ་རྒྱལ་ཁབ་རིམ་པ་གི་སྲུང་སྐྱོབ་ས་ཁུལ་རེད། རྒྱལ་ཁབ་སྤྱི་གླིང་རེད། དེ་རེད་ཚར་དུས་དེའི་ནང་ལ་འོ་ཟིན་གི་ཡུལ་སྡེ་མང་ཚོགས་དེ། ད་ཁོ་སྲུང་སྐྱོབ་ཀྱི་ཁེ་དབང་ཅི་འདྲ་ཟིག་འོ་རེད། ཁེ་དབང་འོ་ཨེ་རེད། འོ་ན་ཁེ་དབང་ག་འདྲ་ཟིག་འོ་རེད། རེད་རེད། དེ་ཁེ་དབང་དེ་འོ་ན་དེ་ཁེ་དབང་དེ་བེད་སྤྱོད་བྱས་བསྡད་དེ་ང་ཚོ་བྱ་བ་ག་འདྲ་ཟིག་སྒྲུབ་ཆོག་རེད། ད་ལྟ་མང་ཚོགས་ཧ་གོ་རྒྱུ་དེ་གལ་ཆེ་པོ་རེད་ད་བསམ། ལགས་སོ། ད་ལྟ་མང་ཚོགས་ཀྱིས་ཧ་གོ་ཐུབ་ཟིན་ཟིག་རེད་སོང་ན། ད་ང་ཚོ་གི་ད་ལྟ་ཡི་གི་རྒྱལ་ཁབ་ཀྱི་ནང་ཡིན་ན་རྒྱལ་ཁབ་ཀྱི་ད་ལྟ་ཡི་གི་སྲུང་སྐྱོབ་ས་ཁུལ་གྱི་ནང་གི་ཁྱོད་སྐྱེ་ཁམས་ཡུལ་སྐོར་ཡིན་ན་ཆོག་དོ། ཁྱོད་སྐྱེ་ཁམས་སློབ་གསོ་ཡིན་ན་ཆོག་དོ། ཁྱོད་སྐྱེ་ཁམས་དང་འཕྲོད་པའི་གི་ཐོན་རྫས་ཀྱི་ཁེ་ལས་ཀུང་སི་ཟིག་ཡིན་ན་ཆོག་དོ། ཚང་མ་དེ་མང་ཚོགས་ཚོ་གི་ཁོ་ཚོ་རྩ་འཛུགས་བྱེད་ཡ་སྒྲུབ་ཆོག་གི། རེད་རེད། ད་ལྟ་འདི་ཡིན་དུས་ན་གཞན་པ་ཕྱི་ཕྱོགས་ཀྱི་ས་ཆ་གཞན་པ་གི་མཉམ་ལས་ཁེ་ལས་མང་པོ་ཟིག་ང་ཚོ་ལ་དེ་བྱ་བ་དེ་ཚོ་སྒྲུབ་བསྡད་དུས་མང་ཚོགས་ལ་ཐད་ཀར་སྒོར་མོ་གཞན་གྱི་དེ་མ་གཏོགས་དེ་བྱ་བ་དེ་གི་སྒྲུབ་མཁན་རིག་མི་འདུག་བ། རེད་རེད་རེད། དེ་བྱ་བ་དེ་སྒྲུབ་མཁན་ང་ཚོ་རེད་སོང་ན་ད་ཉེ་རིང་ཉེ་ཧྲོ་བུ་རབས་ཚ་རྒྱུད་གི་འཕེལ་རྒྱས་དང་སྲུང་སྐྱོབ་དང་འགན་འཁྲི་ཚང་མ་དེ་མཉམ་གཅིག་ཏུ་གནས་བསྡད་ད། རེད། ད་དེ་འདྲ་ཟིག་ངོ་མ་རེད་སོང་ན་ད་ང་ཚོ་ཡུལ་ཤུལ་འདི་མ་འོངས་གི་ད་མང་ཚོགས་དག་གི་བདེ་ཐང་ཡོད་པ་བདེ་སྐྱིད་ཡོད་པ་ད་ངོ་མ་དེང་རབས་ཅན་དེ་གོམ་པ་སྤོས་ན་ད་སྤོས་བཞིན་པ་དེ་གི་རྣམ་པ་ཡང་ཐབས་བཞིན་པ་ཟིག་ད་དེ་འདྲ་ཟིག་རེད་བསམ་བཞིན་གི་ད་རེ་བ་དང་དེ་འདྲ་གི་སྨོན་ལམ་ལ་བཙུགས་གི་རེད། རེད་རེད། དེ་འདྲ་ཟིག་ཞུས་ཡོད། ལགས་སོ་ལགས་སོ། ཨ་ཡ། རེད། གྲོགས་པོ་ལྷན་རྒྱས། དེ་ནས་ད་དེ་རིང་པོ་ཙི་གི་ཁོང་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་དུ་ང་ཚོ་ཡུལ་ཤུལ་ཁུལ་གྱི་དཔལ་འབྱོར་དང་སྐྱེ་ཁམས་ཡོངས་སུ་རྫོགས་པ་དེ་ཡར་ངོའི་ཟླ་བ་དང་དབྱར་གྱི་མཚོ་མོ་བཞིན་ཇེ་དགའ་ཇེ་རྒྱས་ལ་འགྲོ་བར་བཀྲ་ཤིས་སྨོན་འདུན་ཞུ། དེ་ནས་དེ་རིང་དུས་ཚོད་ཀྱི་དབང་གིས་ལེ་ཚན་དང་མཚམས་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་སླར་ཡང་མཇལ་ཡོང་། ཚེ་རིང་ལོ་བརྒྱ།